སྒང་ལ་ཁྲག་དམར་པོ་དང་ད་ད་ལྟ་གི་ཅིག་དྲི་མ་དང་དེ་འདྲ་ཕོག་ཡོང་དུས་ནི་དེ་གི་ནི་ཁོ་ཅིག་ད་མེ་དེ་གི་ནི་དེ་ལ་ཅིག་གནོད་ལས་ཟེར་དགོས་རེད། ཁོ་རང་གི་ག་རེ་ཟེར་དགོས་རེད། ད་ཅིག་བྱེད་མ་ཐུབ་ཟེར་དགོས་ནི་ན། ད་དེ་ནི་ཞེད་སྣང་ཟེར་དགོས་ནི་ན། སེམས་ཁོང་ལ་མ་འཕྲོད་ཟེར་དགོས་ན། དེ་འདྲ་ཟེར་བྱས་ནས་ནི་ཁོ་རང་ལ་ཅིག་ནི་སྐྱོན་རྒྱབ་ཆོག་རྒྱུ་ཅིག་རེད་འདུག་དེ་བྱས་དུས་སྒང་ལ་སྤང་གྲིབ་ཟེར་དེ་ཡོད་ཐག་ཆོད་རེད། ད་ཡིན་ན་ཡང་ཁོ་གཙོ་བོ་ཆེ་ཤོས་དེ་སྤང་གྲིབ་དེ་ཕོག་མ་ཕོག་དེ་མི་དེ་གི་ནུས་པ་ལ་དང་བསམ་བློ་དང་ནི་སྤྱོད་པ་ལ་ཏན་ཏན་འབྲེལ་བ་ཡོད་ས་རེད། ཁོ་རང་འདྲ་བོ་མི་གཅིག་ཡིན་ན་ཁོ་རང་ནི་སྤྱོད་པ་ནི་ཁོ་ཡག་པོ་ཟེར་དགོས་ནི་ན། ད་གང་ལྟར་ནི་དེ་འདྲ་གི་བསམ་བློ་བཏང་ཕྱོགས་དེ་འདྲ་མེད། ཁོ་རང་ལ་ནི་ལུས་ཁམས་ཡག་པོ་ཡོད། སྙིང་རྗེ་ཆེན་པོ་ཡོད། ནི་ད་དུང་སྙིང་རྗེ་ད་ལྟ་ཨ་མ་དེ་ལ་དེ་འདྲ་གི་དཀའ་ངལ་འདུག་ད་དུང་ངས་དེ་ལ་གང་ཐུབ་ཅི་ཐུབ་ཀྱི་རོགས་པ་དེ་བྱེད་དགོས། གང་ཐུབ་བྱེད་དགོས་བསམ་ཡོད་གི་བསམ་བློ་ཡོད་མཁན་ཞིག་ཡིན་པ་ཡིན་ན། ངས་བལྟས་ན་ནི་གྲིབ་ཕོག་ཡག་གི་མཚམས་ལ་ད་ལྟ་ནི་ཁོ་རང་ནི་ཡག་རུ་འགྲོ་གི་རེད་བསམ་གི་འདུག་དེ་སེམས་ཁམས་ལ་ཞེ་པོ་འབྲེལ་བ་འདུག་དཔེར་ན་ད་ལྟ་གི་དེ་ནར་སི་དང་ད་ལྟ་གི་ཌོག་ཊར་དང་དེ་ཚོ་ནི་ཁྲག་མཉམ་དུ་བསྡད་བསྡད་པ་རེད། ཁོ་ཚོ་ལ་སྐྱོན་རྒྱག་གི་ཡོད་པ་མ་རེད། ཁོ་ཚོ་ག་རེ་ཟེར་རེད་སྒང་ལ་རྣམ་རྟོག་ཡོད་པ་མ་རེད་པ། དང་པོ་ཁོ་རང་གི་རྣམ་རྟོག་དང་སྣང་བ་དང་དོགས་པ་དེ་མེད་དུས་སྒང་ལ་ནི་ག་གེ་ཡོང་གི་ཡོད་མ་རེད། དེ་བསམ་བློ་གི་སྒང་ནས་ནི་ཏན་ཏན་བཟོ་གི་ཡོད་རེད། གྲིབ་ཟེར་དེ་ཁོ་དེ་བྱེད་དུས་སྒང་ལ་ངས་ཟེར་སེམས་ཁམས་ལ་སྐྱོན་རྒྱག་པ་ན་བྱེད་མཁན་ཞིག་ཡིན་ན་ཨ་ནི་ཁྲག་དེ་ཐོན་པ་དང་ཞོ་བྱེད་གི་འདུག་ད་ཁྲག་ལ་མི་ཞེན་མཁན་ཞིག་ཡིན་ན་ཤ་ནས་ནི་བྱེད་གི་ཡོད་མ་རེད་པ། དེ་བྱེད་དུས་དེ་ཨ་ནི་ཁོ་དེ་འདྲ་འདྲ་བོ་ཅིག་རེད་བསམ། སྤང་གྲིབ་བྱས་ཏེ་ཡོད་རེད། གཉིས་པ་དེ་ལ་ད་ག་རེ་ག་རེ་ཆགས་སོང་སྟེ། འདི་ག་རེ་ཡིན་སོང་དེ་ཨེམ་ཆི་ལགས་ཀྱིས་ཞིག་གསུངས་སོང་། ད་ངས་དེ་སྤང་གྲིབ་དེ་དང་སྐད་མི་འདུག་སྤང་གྲིབ་དེ་གཅིག་བྱས། གཉིས་པ་དེ་སྤྱིར་བཏང་ནས་ང་ཚོ་ཕྲུ་གུ་སྐྱེ་དུས་ག་ནས་ཨ་ལས་གཟུགས་པོ་འཁྲུ་ཡ་དེ། གཟུགས་པོ་འཁྲུ་ཡ་དེ་ངས་ད་ག་རེ་སྒང་ནས་ཅིག་ཡོད་དེ་ཅིག་མ་འཁྲུས་པ་ན་ཁྲག་ར་དེ་འདྲ་མང་པོ་ཅིག་འབྱར་བསྡད་ཡོད་རེད། ཅིག་འཁྲུས་པ་ཡིན་ན་ཡང་ཁོ་ག་རེ་ཟེར་རེད་སྒང་ལ། ད་མཐུན་རྐྱེན་འདྲ་བོ་དེ་ནི་ཡག་པོ་ཞིག་ཡོད་ན་ལམ་སང་ཅིག་འཁྲུས་ནས་ལམ་སང་ཅིག་བྱས་ན་འོ་ཟེར་རེད་དེ། ད་ཚ་བ་ཁབ་ཏུ་ཅིག་མ་འཁྲུས་ན་ར་མ་འགྲིག་འཁྲུས་ན་ར་མ་འགྲིག་གང་ཅིག་ཅིག་འཁྲུས་པ་ཡིན་ན་ལམ་སང་སྐྱོན་རྒྱག་ཡ་དང་། མ་འཁྲུས་པ་ཡིན་ན་ཅིག་དེ་འདྲ་གི་དེ་ཞིག་ང་ཚོ་གི་འདི་ནང་གི་ཅིག་སྤྱོད་པ་སྤྱོད་ལུགས་དེ་ག་རེ་བྱེད་གི་འདུག་ཟེར་རེད་སྒང་ལ། ཕུགས་ལ་ཅིག་ཕུགས་རིང་པོ་ཅིག་གི་གནས་སྟངས་བཤད་གི་ཡོད་རེད་བ། ད་དཔེར་ན་ད་ལྟ་གི་ནི་རླུང་ཞུགས་པ་དང་ཨ་ནི་ད་ག་ནང་བཞིན་དངོས་གཞི་ལུས་པ་དང་དེ་ད་ག་རང་ནས་ཅིག་སྐྲན་ཆགས་འགྲོ་ཡ། ད་ག་རང་ནས་ཉི་མ་ཁ་ཤས་ནང་ན་འགྲོ་ཡ། ཉི་མ་ཁ་ཤས་ནང་འབྱེད་འགྲོ་ཡ་དེ་འདྲ་ཅིག་རེད་མི་འདུག་བ། ཨ་ནི་སྐྲན་ཟེར་ཡིན་ན་ར་དུས་ཚོད་མང་པོ་ཆགས་དགོས་ཡ། དེ་ནས་རླུང་གི་ན་ཚ་དེ་ཚོ་ཡིན་ན་ར་དུས་ཚོད་མང་པོ་གི་རྗེས་ལ་ད་ཁོ་ཨ་ནི་ལངས་ཡོང་ཡ། དེ་འདྲ་ཅིག་ཡིན་དུས་སྒང་ལ་ཁ་ཐུག་དེ་ཕྱིན་གི་ཡོད་མ་རེད། རབ་ཡིན་ན་ཁོ་ཨ་ནི་མ་འཁྲུས་པའི་དེ་ཡང་ན་འཁྲུ་དགོས་ན་ད་ངས་ཀྱི་ཞུས་པ་ནང་བཞིན་ཨ་ནི་མགྱོགས་པོ་ཅིག་འཁྲུས་ནས་ཆུ་ཚ་བོ་དང་ད་འོ་མ་ལ་སོགས་པ་ནང་ཅིག་ཆང་ལ་སོགས་པ་དེ་འདྲ་བླུགས་ནས་ཨ་ནི་དུག་སེལ་ཡོད་པའི་ཟས་དང་དེ་ཚོ་གི་དེ་ནང་གི་ར་ངད་དང་ཨ་ནི་ཅིག་གཅིན་ཁ་དེ་ཚོ་ཨ་ནི་ཁོ་འོ་མ་དང་ཆུ་དྲོད་འཇམ་དང་ཨ་ནི་ང་ཚོ་གི་ཆང་དེ་འདྲ་ནང་དེ་སུ་བླུགས་ནས་འཁྲུ་ཡ་དེ་ཚོ་གནད་འགག་རེད་འདུག་བ། ང་ཚོ་དེ་སྨན་གཞུང་ནང་ལ་དེ་གསལ་གི་འདུག་བ། དེ་ཅི་དེ་སྒང་ལ་དེ་རིགས་དེ་འོ་མ་དེ་གི་ཨ་ནི་ཁོ་ག་རེ་ཟེར་ན་འཇམ་པོ་ཆགས་ཡ་དང་ཨ་ནི་དེ་ཅིག་ཨ་ནི་ཁོ་རང་ལ་ཨ་ནི་ཅིག་ནུས་པ་ཞེ་དྲག་ཅིག་སླེབས་ཀྱི་ཡོད་ས་རེད། ངད་ཡར་བླུགས་ཡ་དང་དེ་ཚོ་ངད་གཙང་མ་བཟོ་ཡ་དེ་གི་ཨ་ནི་དེ་འདྲ་འདུག་བ། ཆང་དང་དེ་ཚོ་གི་དུག་སེལ་ཆགས་ཡ་དང་འོ་དེ་འདྲ་མང་པོ་ཅིག་ཡོང་གི་འདུག་བ། དེ་ཚོ་རིགས་དེ་ཨ་ནི་ཁོ་དེ་ཚོ་རིགས་དེ་ང་ཚོ་བྱེད་ཐུབ་ཡ་ཅིག་རེད་འདུག་བ། དེ་ནས་ད་དེ་ཡང་ཅིག་དོ་སྣང་སྤྲད་དགོས་ཡ་ཅིག་ག་རེ་འདུག་ཟེར་དུས་སྒང་ལ། དེང་སང་ཨ་ནི་ཁོ་མངལ་ཁ་དེ་གཤག་གི་འདུག་བ། མངལ་ཁ་དེ་གཤག་ནས་ཨ་ནི་དེ་སུ་སྐྱེ་གི་བཞག་གི་འདུག་བ། དེ་མངལ་ཁ་ཟེར་དགོས་ནས་ད་ད་ལྟ་འདི་མཚན་མ་དེ་དེ་སུ་ཡང་དེ་ལ་ཚན་པོ་འདྲ་ཡོད། སྤྱིར་བཏང་གི་ཚན་པོ་ཡོད་ཡོད་ཁ་ཐུག་དེ་ལ་ཨ་ནི་ཁོ་ཆུ་དེ་རྩ་ནས་ཕོག་ཉན་གི་མི་འདུག་བ། དེ་དཔེ་ཨ་ནི་གནད་འགག་ཆེན་པོ་ཞིག་རེད། ཡིན་ན་ར་ཁོ་འདི་ད་ཕྱི་ལུགས་ཀྱི་ནི་ཟས་དང་སྤྱོད་ལམ་དང་ལམ་སྟོན་གྱི་ནང་ལ་དེ་གསལ་གི་མི་འདུག་ཤེས་གི་མི་འདུག་བ། རྨ་ཁ་དེ་ལ་ཆུ་ཕོག་སོང་བ་ཡིན་ན། ཨ་ནི་རྨ་ཁ་དེ་ཨ་ནི་སོས་ཡ་ལ་དཔེ་ཉེན་ཁ་ཆེན་པོ། རྨ་ཁ་དེ་སྐམ་པོ་བསྡད་དགོས་ཀྱི་འདུག་བ། དེ་ཟས་ཕོག་པ་ཡིན་ན་དེ་ནས་ཨ་ནི་ཁོ་རྣག་རྒྱག་ཡ་ལ་སོགས་པ་ཨ་ནི་མ་སོས་ཡ་དང་དེ་འདྲ་བྱེད་བྱས་ནས་དེ་ནས་རྗེས་ལ་ཨ་ནི་མི་དགོས་པའི་འོག་དེ་ལ་རྣག་རྒྱག་ནས་དེ་ནས་ཨ་མ་ཚོ་ཡར་འགྲོ་མར་འགྲོ་ཁག་པོ། ད་དེ་དཔེ་རྙོག་དྲ་དཔེ་ཐེ་བ་དཔེ་མང་པོ་འཕྲད་ཀྱི་འདུག་དེ་ད་ཁྱེད་ཚོ་ཚང་མ་ཨ་ནི་ཕྲུ་གུ་སྐྱེས་ཡོད་ཙང་ཨ་ནི་དཀའ་ངལ་དེ་ཕལ་ཆེར་མྱངས་ཡོད་རེད། ཚང་མ་གིས་ཤེས་ཀྱི་རེད་བ། དེ་བྱེད་དུས་སྒང་ལ་རབ་ཡིན་ན་ཁོ་ཨ་ནི་ད་ང་ཚོ་བོད་པ་ལ་དེ་གི་འགྲོ་སྟངས་འགྲོ་སྟངས་མི་རྒྱ་གར་ལ་དེ་ཕལ་ཆེར་དེ་ཤེས་དགོས་ཀྱི་མེད། རྒྱ་མི་འདྲ་བོ་ཡིན་ན་ཁོ་མི་ནད་པ་དང་དེ་འདྲ་ལ་ནི་གཟུགས་པོ་གང་ཚང་འཁྲུ་ཡ་མེད་པ་ཡིན་ན་ཨ་ཅོར་རློན་པ་བྱས་ནས་ནི་གཟུགས་པོ་ཕྱི་ཡ་གི་གོམས་གཤིས་འདུག་བ། དེ་དཔེ་ཡག་པོ་རེད་བསམ་གི་འདུག་ངས། ཨ་ཅོར་རློན་པ་འདྲ་བྱས་ནས་བཟོས་ནས་ནི་གཟུགས་པོ་ཚང་མ་ནད་པ་དང་དེ་ཚོ་ལ་ནི་འགུལ་སྐྱོད་རྒྱག་མ་ཐུབ་དེ་ཚོ་ནི་དེ་འདྲ་བྱས་ནས་གཟུགས་པོ་གང་ཚང་ཕྱིས་ནས་ནི་ཁོ་ནི་གཙང་མ་བཟོ་བཞག་གི་འདུག་བ། ཁོ་ཨ་ཅོར་རློན་པ་ཟེར་ནས་ཨ་ཅོར་དེ་ཆུ་བཙིར་ནས་ནི་དེ་ཚོ་གློག་བརྙན་དང་དེ་ཚོ་ནང་ད་ལྟ་ནི་ནད་པ་ནི་པེ་ར་ལའི་སི་འདྲ་བོ་དེ་འདྲ་གཟུགས་པོ་ད་ག་རང་འཁྲུ་གི་འདུག་བ། ཁོ་ཚོ་གི་གོམས་གཤིས་དེ་སྲོལ་རྒྱུན་གྱི་གོམས་གཤིས་དེ་འདྲ་འདུག་བ། དེ་དཔེ་ནི་ཁོ་གོམས་གཤིས་ཡག་པོ་ཞིག་རེད་བསམ་གི་འདུག་ དེ་ང་ཚོ་བྱེད་ཐུབ་ཡ་ཅིག་རེད་དོ། གང་ཐུབ་ཐུབ་ཀྱི་ནི་འོག་དེ་ཚེར་མ་དང་ནི་དེ་རྨ་ཁ་དེ་ཚོ་སྐམ་པོ་བསྡད་དགོས། ད་དེ་ལས་ཀྱང་ད་ལྟ་ནི་འདི་སྒང་ལ་ཨོ་པ་རེ་ཤན་བཏང་བཞག་མཁན་ད་ལྟ་གི་གཤག་བཅོས་བཏང་ནས་སྤུ་གུ་ལེན་མཁན་ཅིག་ཡིན་པ་ན་ད་དེ་ལས་ཀྱང་རྨ་ཁ་ཆེན་པོ་རེད། ཨ་ནི་ཁོ་སྐམ་པོ་བསྡད་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད་དོ། རྨ་ཁ་དེ་ལ་ཆུ་མ་ཕོག་ཡ། ཆུ་རྩ་ནས་ཕོག་ཉན་དགོས་མ། རྨ་ཁ་ཆུ་ཕོག་སོང་ན་རྨ་ཁ་ཉེན་ཁ་ལྟ་འགྲོ་གི་དང་། རྨ་ཁ་ཉེན་ཁ་ལྟ་སོང་ན་ད་ནི་ཨ་ནི་ཁོ་དཔེ་དཀའ་ལས་ཁག་པོ་རེད། དེ་དཔེར་ན་ང་ཚོ་མེ་བཙའ་དེ་ལ་ནི་དཀའ་ངལ་ཆེ་ཤོས་དེ་ར། མེ་བཙའ་ལ་ནུས་པ་ཞེ་པོ་ཡོད་རེད། མེ་བཙའ་བརྒྱབ་དེ་མེ་ཤུགས་དེ་ཚིག་འགྲོ་གི་རེད། ཚིག་ནས་རྗེས་ལ་ཨ་ནི་གཟུགས་པོ་ལ་རྔུལ་ནག་ཐོན་འགྲོ། རྔུལ་ནག་ཅིག་ཐོན་ནས་དེ་རྨ་ཁ་དེ་ལ་ཆུ་ཅིག་ཕོག་ཚར་རྗེས་ལ་ཨ་ནི་རྩ་ནས་རྨ་ཁ་དེ་སོས་མ་ཐུབ་ནས། དེ་ནས་ང་ཚོ་ནམ་རྒྱུན་བཤད་ཅིག་ག་རེ་ཟེར། རྨ་ལས་འབའ་ཆེ་ཟེར། འབའ་ལས་རྨ་ཆེ་ཟེར་ནས་ག་འདྲ་བཤད་གི་ཡོད། འོ་དེ་ཆགས་འདུག་བ་ཁོ། དེ་གཅིག་དང་དེ་ནས་ད་ལྟ་གི་ནི་ག་རེ་ཟེར། གཤག་བཅོས་བཏང་ཡ་དང་རང་བཞིན་གྱི་སྐྱེ་ཡ་གཉིས་ད་རྩ་ནས་ནི་ཁོ་བསྡུར་ཡ་མེད་པ་རེད། ཨ་ནི་ད་རང་བཞིན་གྱི་སྐྱེ་བ་ཡིན་ན་ནི་ཕྲུ་གུ་ལ་ར་ཕན་ང་། ཕྲུ་གུ་དེ་ནི་ཕྲུ་གུའི་ནང་ནས་མར་ར་ཅིག་ཐོན་ཡོང་དུས་སྒང་ལ་དེ་ངས་འདུག་སེ་ལྟ་དུས་སྒང་ལ་དེ་གནད་འགག་ཆེན་པོ་ཞིག་རེད་བསམ་གི་འདུག་ཁོ་ག་རེ་ཟེར་དེ་ནི་མངལ་ནས་མར་ཐོན་པ་དེ་ནི་འདི་རེད་འདུག་ག་རེ་ཟེར་དགོས་རེད། ད་ཁོ་རང་ལ་ནི་གཟུགས་པོ་ད་ལྟོ་ས་ནི་རྐྱེན་འདྲ་བོ་ཞིག་བྱུང་ནས། ང་ཚོ་དེ་རྩ་དེ་ཚོ་རྩ་བཤངས་ནས་དེ་དེང་སང་དེ་དེ་འདྲ་ཅིག་འདུག་རྩ་ནར་ཡ་དང་རྩ་བཤངས་ཡ་དང་ཟེར་དེ་འདྲ་ཅིག་ཡོང་གི་འདུག་ཁོ་ད་ལྟ་གི་འདི་རྩ་གསང་ཟེར་དེ་འདྲ་གི་ཡང་ཅིག་ལུས་རྩལ་དེ་འདྲ་ལབ་གི་འདུག་དེ་ཚོ་འདྲ་བོ་ཟེར་ཕལ་ཆེར་ཨ་ནི་ཁོ་ཆགས་ཀྱི་འདུག་བསམ་གི་འདུག་གཟུགས་པོ་ཕྲུ་གུའི་ནང་ནས་ཨ་ནི་མངལ་གི་མངལ་ལམ་ནས་ཕར་བྱུང་ཡོང་དུས་ཨ་ནི་དུས་སུ་ཨ་ནི་མངལ་དེ་ལ་ཁོ་ནུས་པ་ཏན་ཏན་ཡོད་པ་རེད་ལ། ཨ་ནི་ད་ག་ནང་བཞིན་དེ་ཨ་ནི་རང་བཞིན་གྱི་མི་གི་ད་འགྲོ་སྟངས་ཅིག་ཡ་ཆགས་བསྡད་པ་རེད། ཁོ་རང་བཞིན་དེ་ཁོ་ག་རེ་ཡིན་ན་ཁོ་ཞེ་དྲག་གལ་ཆེན་པོ་རེད། ད་ནི་ད་ཕྲུ་གུ་ཁོ་རང་གི་ཨ་ནི་ཅིག་དེའི་ནང་ནས་མར་ར་མྱིག་མ་ནང་ནས་དྲངས་ནས་སྡུག་བསྔལ་དེ་དག་ཁོ་ཞེ་པོ་ཞེ་པོ་ཟེར་ཁོ་ཨ་ནི་ཞེ་དྲག་ཚོར་གི་ར་མ་རེད། ཤེས་གི་ར་མ་རེད། དེ་ཤེས་པ་ཡིན་ན་ད་ལྟ་ཡག་ག་རེད། ཁོ་ང་ཚོ་ག་རེ་ཟེར་རེད། ང་ལ་ཕྲུ་གུ་ངུ་ཡ་སྐྲག་ཡ་ནུ་མ་དྲག་ཏུ་འཇིབ་ཡ་ཨ་ནི་ད་ག་ནང་བཞིན་ཨ་ནི་ཚོར་བ་སྐྱེན་པོ་དེ་ཨ་ནི་ཕྲུ་གུ་བདེ་ཐང་གི་མཚན་ཉིད་ལ་བརྩི་གི་ཡོད་རེད་བ། ཕྲུ་གུ་དེ་འདྲ་བྱེད་ཀྱི་ནས་དངོས་གནས་བྱས་ན་ཕྲུ་གུ་ངུ་དགོས་དགོས་འདུག་བ། ཕྲུ་གུ་ངུ་འདར་སིག་རྒྱབ། ཨ་ནི་ཕྲུ་གུ་ཚ། ཨ་ནི་དེ་འདྲ་བྱས་པ་ན་ཁོ་ངུ། དེ་འདྲ་བྱས་ནས་འཕག་འཚག་རྒྱབ། དེ་འདྲ་བྱས་པ་ན་དེ་ཁོ་རྩ་སངས་ཡ་དང་གློ་བ་སངས་ཡ་དང་། ཨ་ནི་ཁོ་རང་གི་ཅིག་ཨ་ནི་གནས་སྟངས་མང་པོ་ཞིག་ལ་དེ་ཆགས་ཀྱི་འདུག་ཕྲུ་གུ་སྐྲག་ཡ་གོ་ཡ་མེད་པ་ན་དེ་འགྲིག་མི་འདུག་བ་ཁོ། དེ་འདྲ་བྱས་ཏེ་ཕྲུ་གུ་ཨ་ནི་ང་ཚོ་སྨན་གཞུང་ནང་ན་སོང་བ་ངུ་ནས་ནུ་མ་དྲག་ཏུ་འཇིབ་ཡ་ཟེར་དེ་ཁོ་ཞེ་པོ་ཅིག་ཨ་ནི་བདེ་ཐང་ལ་བརྩི་གི་ཡོད། དེ་གཅིག་དང་ཨ་ནི་དེ་ནས་ད་ཨ་མ་ཡིན་ན་ད་ག་རང་རེད་འདུག་བ། ད་མངལ་ལམ་ནས་མར་ར་ཅིག་ཐོན་པ་ཡིན་ན། ཨ་ནི་ཁོ་ཨ་ནི་ནང་ལོགས་ནས་སྙིགས་མ་མང་པོ་ཅིག་ཚུར་ར་ཡོང་བསྡད་ཡ། བུ་སྣོད་ཡིན་ན་ར་དེ་བཤད་མི་དགོས་རེད། དེ་ནས་དེ་ཞིག་ལ་གཤག་བཅོས་བཏང་དུས་སྒང་ལ་ཨ་ནི་དཀའ་ངལ་ག་ཚོད་འདུག་དེ་རྨ་ཁ་བཟོ། གཟུགས་པོ་ཉམས། རླུང་ཤོར། དེ་ནས་ད་ག་ནང་བཞིན་གི་ད་འདི་ངས་འདུག་ས་ཨ་ནི་མོ་ནད་སྒང་ལ་དཔེ་ཁྲིད་བྱེད་དུས་སྒང་ལ་འགྲེལ་བཤད་ཅིག་དེ་འདྲ་རྒྱག་གི་ཡོད། དཔེར་ན་ག་རེ་ཟེར་གི། བུད་མེད་ཟེར་ཡ་དེ་ཁོ་ཨ་ནི་གཟུགས་པོ་ལ་ཨ་ནི་ཁོ་འདི་ཅིག་འདུག་ཟེར། གཟུགས་པོ་གཙང་མ་བཟོ་ཡ་ཅིག་གཙང་མ་བཟོ་བ་ཟེར་གོ་ནས་ད་རེད། གཟུགས་པོ་གཙང་མ་བཟོ་ཡ་གི་རིགས་གཉིས་འདུག་ཟེར། གཅིག་ག་རེ་ཟེར་རེད་སྒང་ལ་ཕྲུ་གུ་སྐྱེ་ཡ་དེ་རེད་ཤག་ཟེར། གཅིག་ག་རེ་རེད་ཟེར་སྒང་ལ་ཨ་ནི་སྐུད་པ་རྒྱག་ཡ་དེ་རེད་ཤག་ཟེར། ཕྲུ་གུ་སྐྱེ་མ་ཐུབ་ཡ་དེ་སྐུད་པ་རྒྱག་མ་ཐུབ་ཡ་ན་ད་བུད་མེད་ཀྱི་ཨ་ནི་ཁོ་ལུས་རྟེན་དེ་ཕལ་ཆེར་ཨ་ནི་ཁོ་ད་ཕན་མ་ཐོགས་ཡ། ད་ཁ་གི་དབང་པོ་མ་ཚང་ཡ། ཁོ་ཨ་ནི་བེད་སྤྱོད་མེད་པ། ད་ཨིན་ཇི་སྐད་དུ་མ་ལ་ཡུ་སི་ལེ་སི་འདྲ་བོ་ཞིག་ཆགས་ཤག་ཟེར། ཕྲུ་གུ་སྐྱེ་དེ་དེ་ག་རེ་རེད་ཟེར་རེད་སྒང་ལ་ཕྲུ་གུ་ཅིག་སྐྱེས་སོང་ན་ནི་བུ་སྣོད་དེ་ལ་བེད་སྤྱོད་འདུག་ཨ་ཟེར། ནི་བུ་སྣོད་དེ་ནང་དགོས་ཡ་གི་ལས་ཀ་མང་པོ་ཅིག་ཁོ་རང་བྱེད་དགོས། བུ་སྣོད་ཀྱི་ལས་ཀ་གཙོ་བོ་དེ་ཕྲུ་གུ་ཉར་ཡ་དེ་རེད་ཤག་ནི་བུ་སྣོད་ཀྱི་ལས་ཀ་དེ་ཚད་ལྡན་ཅིག་བྱས་ནས་བུ་སྣོད་ལ་བེད་སྤྱོད་ཅིག་བྱུང་སོང་བ་རེད། ནི་ཨ་ནི་ཕྲུ་གུ་མ་ཅིག་སྐྱེས་པ་ན་མངལ་དང་དེ་ཚོ་ཚང་མ་ལ་བྱུང་། དེ་ལ་བརྟེན་བྱས་ནས་ཨ་ནི་ཕྲུ་གུ་གི་ཨ་མ་གི་དཔེར་ན་གཟུགས་པོ་ནང་གི་ངས་ད་གིན་བཤད་པ་ན་རྩ་ཁ་ཚང་མ་ཤེས། རུས་པ་གི་གནས་ཚང་མ་ཤེས། ནི་ད་ག་ནང་བཞིན་ཅིག་དེ་འདྲ་བྱེད་ཡོང་དུས་སྒང་ལ་དེ་ཨ་མ་གི་ཨ་ནི་གཟུགས་པོ་རྩ་སངས་ཡ་དང་ཁྲག་སངས་ཡ་དང་ཨ་ནི་ཅིག་གནས་སྟངས་མང་པོ་ཅིག་ལ་ཨ་ནི་ཁོ་ཏན་ཏན་ཨ་ནི་ཁོ་རང་བཞིན་ལྷན་སྐྱེས་ཀྱི་འགྲོ་སྟངས་ཅིག་རེད་ཤག་ཟེར། ད་ནི་དེའི་རྗེས་ལ་ག་རེ་བྱེད་ཀྱི་འདུག་ཟེར་སྒང་ལ་ཨ་མ་གི་འོ་མ་མར་ཐོན་བྱས་ནས་ནུ་མ་ནང་གི་འོ་མ་ཚང་མ་མར་ཐོན་ནས་ཕྲུ་གུ་ལ་སྤྲད་བྱས་ནས་ནི་ནུ་མ་གཙང་མ་བཟོ་གི་ཡོད་རེད་བ། ནི་མངལ་གཙང་མ་བཟོ་ཚར་རེད། ནུ་མ་གཙང་མ་བཟོ་ཚར་རེད། ད་ད་ག་ནང་བཞིན་མངལ་ལམ་དུ་བཟོ་ནས་ཚང་མ་གཙང་མ་བཟོ་ཚར་རེད། དེ་བྱེད་དུས་སྒང་ལ་ནི་ཨ་མ་གི་ནི་ཕྲུ་གུ་སྐྱེ་ཡ་དེ་ནི་ཁོ་ཨ་མ་དེ་ལ་དོན་ངོ་མ་གི་མང་པོ་ཅིག་ཕན་འདུག་ད་ཕྲུ་གུ་མ་སྐྱེས་ན་ང་ད་ངས་བཤད་པ་ནང་བཞིན་མངལ་བེད་སྤྱོད་མི་འདུག་མངལ་ལམ་བེད་སྤྱོད་མི་འདུག་ནི་ད་ག་ནང་བཞིན་འོ་མ་དེ་ནི་ཁོ་ཡོང་ཡ་མི་འདུག་འོ་མ་དེ་གཟུགས་པོ་གི་ལུས་ཁམས་ན་ནི་ཡོད་རེད། ནི་དེ་མར་ཕྲུ་གུ་མ་སྐྱེས་བར་དུ་འདོན་ཐུབ་ཡ་མི་འདུག་ཕྲུ་གུ་མ་སྐྱེས་ན་འོ་མ་འཐུང་ཉན་མི་འདུག་འོ་མ་མ་འཐུང་ན་ཁོ་གཟུགས་པོ་ནང་ནས་ལྷག་བསྡད་དུས་སྒང་ལ་སྙིགས་མ་ཅིག་གཟུགས་པོ་ནང་ལྷག་བསྡད་འདུག་མར་འདོན་ཡ་གི་འོ་མ་དེ་སྙིགས་མ་རེད་འདུག་དེ་དེ་བཞིན་གྱི་ཟླ་མཚན་དེ་རེད། གཉིས་པ་དེ་ཟླ་མཚན་དེ་ན་ར་བ། ཟླ་མཚན་དེ་ཡང་ཁོ་དེང་སང་རིགས་གཅིག་གི་ཟླ་མཚན་ཡོང་གི་མ་བཞག་ནས་དེ་ཆ། ཟླ་མཚན་དེ་ར་གཟུགས་པོ་གི་ དབང་པོ་ཚང་མ་ལ་འབྲེལ་བ་ཡོད་པ། དཔེར་ན་ང་ཚོ་རླུང་འཚུབ་འཁྲིགས་དང་ཁྲག་འཚུབ་ཆུ་ཚོད་བརྩི་རྒྱུ་དེ་ཟླ་མཚན་གི་རེད། ན་ཚ་16་པོ་དེ་ནི་གཟུགས་པོ་གི་ལུས་ཁམས་ཚང་མ་ལ་འབྲེལ་བ་ཆགས་བསྡད་ཡ་ཞིག་རེད་དོ། འདི་འདྲ་ཅིག་བྱེད་དུས་སྒང་ལ་ཟླ་མཚན་ཅིག་ཡོང་བ་ཡིན་ན། ཨ་ནི་དབང་པོ་དེ་དང་དེ་ཚང་མ་ལ་གཙང་མ་ཅིག་ཆགས་ཡ། དེ་དང་དེ་ཚང་མ་གི་སྙིགས་མ་མར་ཅིག་ཐོན་འགྲོ་ཡ། ཡང་དེ་ཐོན་ཚར་བའི་གཞུག་ལ་ཡང་དབང་པོ་དེ་གི་ཡང་ཅིག་གསར་བ་ཟ་ནས་འགོ་བཙུགས་ནས། དེ་འདྲ་བྱེད་དུས་སྒང་ལ་ཟླ་མཚན་དེ་ཁོ་དུས་ཐོག་ཏུ་དུས་ཚོད་ཏག་ཏག་ལ་ཨ་ནི་རྒྱུན་ལྡན་ཅིག་ཆགས་ཀྱི་ཡོད་པ་ཡིན་ན། ན་ཡ་མེད་པ་དུས་ཚོད་ཏག་ཏག་ལ་བབས་ཡ། དེ་འདྲ་ཅིག་ཆགས་ཀྱི་ཡོད་ན་བུད་མེད་ཀྱི་བདེ་ཐང་ཨ་ནི་ཚད་ལྡན་ཅིག་ཡོང་གི་ཡོད། ངའི་འདྲ་བོ་ན་དེ་འདྲ་ངོས་འཛིན་བྱེད་ཀྱི་ཡོད་ཟེར་ཏེ་སྨན་གཞུང་དང་ག་ལ་གང་འཚམ་མཐུན་གྱི་འདུག་སོ་སོའི་བསམ་བློ་འདྲ་བོ་དེ་འདྲ་ཅིག་དང་། ད་མོ་ནད་སྐོར་ལ་ངས་ཅིག་འདི་ནས་སློབ་ཁྲིད་འདྲ་བོ་གང་ལ་གང་འཚམ་བྱས་པ་རེད། ཏོག་ཙམ་ཅིག་འགྲེལ་བཤད་ཅིག་རྒྱག་གི་ཡོད། དེ་ནས་ད་གཉིས་པ་གསུམ་པ་དེ་ག་རེ་ཡིན་སོང་། དགོངས་དག་ང་ད་དྲན་པ་དེ་དེ། ཁ་ལག་སྤྲད། ལ་ཨོ་ལ་ཁ་ལག་སྤྲད་ཡ་དེ། ཁ་ལག་སྤྲད་དེ་ད་ཁོ་ནི་འདི་དེ་འདྲ་སྔ་ན་ད་འགྲིག་གི་ཡོད་ཀྱི་མ་རེད། ད་འགྲིག་གི་ཡོད་མ་རེད་ཟེར་ཡ་ཡོད་མ་རེད། ད་གཙོ་ཆེ་ཤོས་དེ་ཨ་མ་དེ་གི་གཟུགས་པོ་གི་ནི་ཁོ་ནུས་པ་ལ་འབྲེལ་བ་ཆགས་བསྡད་པ་རེད་བ། ད་དཔེར་ན་ཨ་མ་དེ་གི་འོ་མ་གི་ནི་གཟུགས་པོ་ཕྲུ་གུ་དེ་གསོ་ཐུབ་གི་མེད་པ་ཡིན་ན། ཨ་ནི་ཕྲུ་གུ་ཁ་ལག་སྤྲད་དགོས་པ་ཆགས་བསྡད་པ་རེད་བ། ཕྲུ་གུ་དེ་འཚོ་དགོས་དགོས་རེད། ཨ་ནི་ཁོ་དེ་ཅི་དེ་ད་ཁ་ལག་སྤྲད་སྟངས་དེ་རེད། ཁ་ལག་སྤྲད་སྟངས་དེ་ད་ཁོ་ནི་རྩམ་པ་དེ་ཚོ་ཡིན་ན་ད་དེང་སང་རྩམ་པ་དེ་ལ་རིགས་འདྲ་མི་འདྲ་འདུག་ཧ་ཅང་དེ་བརྟག་དཔྱད་ཡག་པོ་བྱེད་དགོས་ཡ། ཨ་ནི་བསམ་བློ་ཞིབ་ཚགས་པོ་གཏང་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་རྩམ་པ་དེ་ནང་ན་རྡོ་ཡོད་མཁན་ཨ་ནི་ཅིག་ཨ་ནི་ཡང་ཅིག་རྙིང་པ་ཆགས་བསྡད་མཁན་དེ་འདྲ་ཡིན་ན་ཁོ་སྐྱོན་རྒྱག་ཡ། དེ་མ་གཏོགས་ཨ་ནི་ད་སོ་སོ་གི་ངོས་ནས་ཀོ་ཧྥི་མོ་འདྲ་བོ་ནང་དེ་སུ་བཟོས་ནས་བཟོ་བ་ཡིན་ན་ཨ་ནི་ཁོ་གཙང་མ་རེད། གསར་པ་རེད། དེ་འདྲ་དེ་ཅིག་ཡ་ཁོ་ཨ་ནི་ཡག་པོ་བསྐོལ་ནས་ཚགས་བརྒྱབ་ནས་ཨ་ནི་ཏོག་ཙམ་དུམ་དུམ་ཉུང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 ་སྤྲད་པ་ཡིན་ན། དེ་ལ་ནི་གནད་འགག་ཡོད་མ་སྤྲད་གི་ཡོད་རེད། སྔ་མོ་ན་བོད་ཀྱི་དེ་འདྲ་ཨ་མ་དང་ཕྲུ་གུ་གཉིས་ཆ་སྐྱེས་ནས་ནི་ཨ་མ་འཕྲོ་བརླག་འགྲོ་སོང་བ་དེ་འདྲ་ཡོང་གི་འདུག་དེ་ཚོ་ལ་ནི་དགུན་ཁ་ཟ་ནི་འོ་མ་བསིལ་ཁང་ལ་རག་གི་ཡོད་མ་རེད། དགུན་ཁ་སྐྱེ་གི་ཡོད་རེད། དེ་ཚོ་ལ་ད་ག་རང་རེད། རྡོ་རུ་དེ་ཁོ་ནི་རྩམ་དུར་དེ་སྤྲད་ཡ་དེ་ནས་ནི་དེ་འདྲ་ཅིག་ནི་འཚོ་གི་བཞག་རེད། དེ་ཐུག་པ་སླ་བོ་བྱས་ནས་སྤྲད་གི་ཡོད་རེད། དེ་ནི་ཁོ་ཕྲུ་གུ་ག་གར་ས་འདི་འདི་འདྲ་ཅིག་ལ་སྤྲད་ན་འགྲིག་གི་རེད་འགྲིག་གི་མ་རེད་ཟེར་ཡ་གི་ཚད་དེ་ཕལ་ཆེར་ཡ་ནི་ཏག་ཏག་བསྡད་གི་ཡོད་ས་མ་རེད། གཙོ་ཆེ་ཆེ་ད་ཨ་མ་འོ་མ་མེད་ན་དེ་མ་སྤྲད་རང་སྤྲད་ར། སི་རི་ལེ་ཁི་འདྲ་བོ་ཡིན་ན་ཁོ་ཁ་ལག་རེད་བ། ད་ཡ་སི་རི་ལེ་ཁི་དང་ནི་ལ་ཀྲོ་ཅན་དུ་སོ་ཁ་ལག་རེད་དོ། དེ་དེ་འདྲ་སླ་བོ་བཟོ་ནས་ད་ང་རྩམ་ཐུག་ན་དེ་འདྲ་སླ་བོ་བཟོ་ནས་ཡང་ཡང་གི་སྤྲད་གི་ཡོད་རེད་བ། ད་རགས་མ་ཁ་ལག་རགས་པ་དེ་སྤྲད་ཉན་གོ་མ་རེད། ད་དེ་ནས་ད་ག་རེ་ཟེར་དེ་གང་དུ་ད་སྨན་བཅོས་ཀྱི་ཆ་དེ་རེད། སྨན་བཅོས་ཀྱི་ཆ་དེ་ང་ཚོ་སྨན་གཞུང་ནང་ན་བྱིས་པའི་ལེའུ་ཁ་ཐུག་ན་ཡོང་གི་ཡོད་རེད་ད། ག་རེ་ཟེར་སྨན་བཅོས་དེ་དེ་འདྲ་རེད་དོ། ག་རེ་ཟེར་འོ་མ་འཐུང་གི་ནི་ཁ་ཐུག་དེ་ལ་དེ་མ་ལ་སྨན་བཅོས་བྱེད་ཟེར། ནི་ཟ་མ་དང་འོ་མ་གཉིས་ཀ་ཟ་གི་ཡོད་ཁ་ཐུག་དེ་ལ་གཉིས་ཆ་སྨན་བཅོས་བྱེད་ཟེར། ནི་འོ་མ་ག་རེ་ཟེར་འོ་མ་བཅད་ཚར་བའི་རྗེས་ལ་ཕྲུ་གུ་ལ་སྨན་བཅོས་བྱེད་ཟེར། སྨན་བཅོས་བྱེད་རིམ་གྱི་དོན་དེ་བརྒྱུད་རིམ་དེ་དེ་འདྲ་གསུངས་ཡོད་རེད་བ། ད་ཨ་མ་གི་འོ་མ་སྤྲད་གི་ཡོད་བ། ཕྲུ་གུ་འོ་མ་ག་རེ་ཟེར་དེ་ཁ་ལག་གཞན་དག་གི་མེད་པའི་ཁ་ཐུག་དེ་ལ་ད་ཕྲུ་གུ་ལ་ཨ་མ་ལ་སྨན་སྤྲད་ཡ་རེད། ཨ་མ་སྨན་སྤྲད་ནས་འོ་མ་མང་ཙམ་གཏོང་གི་བཞག་ཡ། དེ་འདྲ་བྱས་པ་ན་ཨ་ནི་ཁོ་ཕྲུ་གུ་དེ་ལ་སྨན་བཅོས་འགྲོ་གི་ཡོད་རེད། ད་ང་ཚོ་ད་ལྟ་ཨ་ནི་ད་ག་རང་བྱས་བསྡད་དགོས་རེད་བ་ཚང་མ་གི། ཨ་ནི་ད་ནི་ད་ཕྲུ་གུ་དེ་གི་འོ་མ་ར་འཐུང་གི་ཡོད། ཁ་ལག་ར་དེ་ཚོ་ཟ་ཐུབ་ཀྱི་ཡོད་ན་ནི་ཕྲུ་གུ་དང་གཉིས་ཆ་ལ་ཨ་ནི་ཁོ་སྨན་སྤྲད་ཡ། དེ་འདྲ་བྱས། ཨ་ནི་ད་ནི་ད་ག་རེ་ཟེར་འོ་མ་བཅད་ཚར་ནས་ད་ཁ་ལག་གཅིག་པོ་མ་གཏོགས་མེད་པ་ཡིན་ན་ཕྲུ་གུ་ལ་སྤྲད་ཡ། སྤྱིར་བཏང་གི་ཨ་ནི་ཁོ་ཕྲུ་གུ་རྒྱུན་ལྡན་གཅིག་གི་ཨ་ནི་ཨ་མ་བདེ་ཐང་གཅིག་དང་དཀའ་ངལ་མེད་རྒྱུན་ལྡན་གཅིག་གི་འགྲོ་སྟངས་དེ་འདྲ་རེད། ད་དེ་ར་ད་ག་ནང་བཞིན་ག་རེ་ཟེར་སྤྱིར་བཏང་ལས་དམིགས་སུ་བཀར་བ་གལ་ཆེ་ཟེར། དམིགས་བསལ་གི་ཡང་ཁོ་ཕྲུ་གུ་ད་ཨ་ནི་ཁོ་ག་རེ་ཟེར་ཨ་མ་འོ་མ་འཐུང་གི་མེད་མཁན་གཅིག་ཡིན་པ་ན་ད་ཕྲུ་གུ་ལ་སྨན་སྤྲད་དགོས་ར། སྨན་སྤྲད་མི་ཆོག་དེ་འདྲ་རྩ་ནས་མ་རེད། ཐུན་དེ་ཚོ་ཆུང་གི་བཞག་བྱས་ནས། ཨ་ནི་དེ་ནས་འདི་ག་ཨ་ནི་ཁོ་འདི་རེད་འདུག་ཨ། ག་རེ་ཟེར་འདི། འདི་གི་ཐུན་ཆུང་གི་བཞག་བྱས་ནས་ནི་ཡང་ཡང་དེ་ནས་སླ་བོ་བྱས་ནས་ནི་སྤྲད་ཡ་དེ་གནད་འགག་རེད་འདུག་ང་ཚོ་མི་རྒན་པ་གི་ཐུན་ཚོད་དང་འདྲ་གི་ཡོད་མ། དེ་ནས་ད་ལྟ་ཤེས་དགོས་ཡ་གནད་འགག་ཅིག་ལ་ང་ཚོ་དེ་ཕྲུ་གུ་གི་སྨན་དེ་ལ་ནི་ཁོ་འདི་རེད་འདུག་ང་ཚོ་སྨན་ཕྲུ་གུ་མི་རྒན་པ་གི་སྨན་གི་ཐུན་ཚོད་དང་སྦྱར་ཚད་དང་འདྲ་གི་ཡོད་མ་རེད་ལ། ད་ག་ནང་བཞིན་སྡེབ་ཁ་གི་ཆ་ནས་ར། ཕྲུ་གུ་གི་སྨན་ལ་ནི་སྡེབ་ཁ་མང་པོ་དེ་མི་བཟང་ཟེར་དེ་འདྲ་གསུངས་བཞག་འདུག་དེ་ཁོ་ནི་གནད་འགག་ཅིག་ཏན་ཏན་ཡིན་གི་ཡོད་ས་རེད། ང་ཚོ་དཔེར་ན་ད་ལྟ་ད་སྨན་གཞན་པ་དེ་ཚོ་ཡིན་ན་མང་ཆེ་བ་སྡེབ་ཁ་མང་བ་ཡོད་རེད་བ། ད་ལྟ་ང་ཚོ་བེད་སྤྱོད་བཏང་བཞིན་པའི་སྨན་མང་ཆེ་བ་ནི་སྨན་སྦྱོར་གི་ནི་གྲངས་ཀ་དེ་མང་བ་ཡོད་རེད། ཕྲུ་གུ་གི་སྨན་སྦྱོར་དེ་ཚོ་ལ་ཧ་ཅང་སྨན་སྦྱོར་ཉུང་བ་ཡོད་རེད། ཡང་དེ་ཚོ་ཡང་ང་ཚོ་སྨན་པ་ཚོ་གི་ཅིག་ནི་མཁྱེན་དགོས་ཡ་དེ་འདྲ་རེད། དེ་འདྲ་ནི་ཉམས་ལེན་ནང་ན་དེ་འདྲ་གསུངས་བཞག་འདུག་བ། ད་དེ་གི་རྒྱུ་མཚན་དེ་ནི་ཁོ་ཏག་ཏག་ཅིག་རྙེད་གི་མི་འདུག་ནི། ཡིན་ན་ཁོ་ནི་ཅིག་ནི་དཔེར་ན་ད་ལྟ་གི་ནི་ཞུ་ནུས་པ་ནི་ཆེ་བ་འདྲ་བོ་ཅིག་བཤད་གི་ཡོད་རེད། དེ་བས་ཀ་ས་སྡེབ་ཁ་ཉུང་བ་རིགས་དེ། དེ་འདྲ་བྱས་དུས་ནི་ཕྲུ་གུ་ལ་ནི་ནུས་པ་ཆེ་བ་ཅིག་དང་ཐུན་ཚོད་ཆུང་བ་ཅིག་ཕལ་ཆེར་དགོས་གི་མེད་འགྲོ་ཟེར། ནི་ག་རེ་ཟེར་རེད་གང་ལྟར་ཁོ་ནི་ཡང་ཡང་འཐུང་མི་ཐུབ་ཡ། རྒྱུན་རིང་པོ་ཨ་ནི་བསྟེན་མི་ཐུབ་ཡ། དེ་འདྲ་ཅིག་ཡིན་དུས་ཙམ་པ་ཕྲུ་གུ་གི་སྨན་དེ་ཨ་ནི་ནུས་པ་ཆེ་བ་ཐུན་ཚོད་ཆུང་བ་དེ་འདྲ་ཅིག་བཏང་ན་ཨ་ནི་ཁོ་ནུས་པ་ཅིག་ལམ་སང་ཐོན་ཐུབ་ཡ། དེ་འདྲ་ཅིག་ལ་དགོངས་པ་མི་འགྲོ་ཟེར། ད་དེ་ངའི་རང་བསམ་ཚུལ་ཙམ་རེད། དེ་ཁོ་འདི་དང་འདི་རེད་ཟེར་ནས་ཟེར་ག་ཟེར་ཧ་གོ་མ་སོང་། ལགས་སོ། ཐུགས་རྗེ་གནང་། ཨོ་ཡ། ད་ད་ལྟ་ནར་སི་དབྱངས་ཅན་ལགས་ཀྱིས་ད་ལྟ་འཕྲོད་བསྟེན་ལས་ཁུངས་ནར་སི་རེད། ཁོ་རང་འདི་གསུང་གི་འདུག་ག་རེ། སྤྱིར་བཏང་ངས་དེ་ཐོ་ཅིག་རྒྱག་གི། ཕྲུ་གུ་དེ་ཚོ་ཆུང་ཆུང་སྒང་ནས། ཆུང་ཆུང་སྒང་ནས་ང་ཚོ་སྐྲ་ཕུད་ཕུད་ཡས་ཤིག་འདུག་ཨ། ཨོ་ལགས་རེད་ལགས་རེད། ཨོ་དེ་ཅིག་ཡང་ཅིག་སྲོལ་རྒྱུན་གྱི་བྱེད་སྒོ་འདྲ་བོ་ཡིན་ན་འདི་ག་འདྲས་འདྲ་བོ་བྱེད་ཀྱི་ཡོད་ན་འདི། ཕྲུ་གུ་ཆུང་ཆུང་སྐྲ་དང་པོ་ཕུད་ཕུད་ཡས་ཤིག་འདུག་ཨ། དེའི་སྐོར་ལ་ཅིག་གསུང་རོགས་གནང་། སྤྱིར་བཏང་གི་སྐྲ་ཕུད་དེ་ཕུད་དུས་དེ་དེ་ཡིན་རྒྱུ་ང་ཚོ་འདི་རེད་དོ། སྐྲ་ཕུད་དེ་དགེ་བསྙེན་གྱི་སྡོམ་པ་གི་ཁོངས་སུ་དེ་འདྲ་ཟིག་རེད་དོ། ག་རེ་ཟེར། སྐྲ་ཕུད་དེ་ནི་དེ་ཁོ་ལ་དགེ་བསྙེན་གྱི་སྡོམ་པ་ཞིག་གནང་གི་འདུག་དེ་ཡིན་རྒྱུ་ཆེ་ཤོས་གི་ད་ཅིག་མ་འོངས་པ་ན་ད་ཅིག་ད་བུ་མོ་ལ་དེ་བྱེད་གི་མི་འདུག་ཨ་ནི་དེང་སང་མང་ཆེ། དེང་སང་ད་ཕྲུ་གུ་བུ་དང་བུ་མོ་མི་འདུག་མང་ཆེ། སྐྲ་དང་པོ་འདི་ལ་འདུག་སྐྲ་ཕུད་འདྲ་ཕུད་ཡ་ལུགས་སྲོལ་འདྲ་བོ་ཅིག་དར་འདུག་ད་འདི་ག་འདྲ་ཅིག་ག་འདྲ་ཡིན་ན། དེ་ཚོ་ཁོ་བུ་ལ་ཅིག་ཕུད། དེ་འདྲ་ཅིག་བྱས་ནས་དེ་ཁོ་སྐྲ་ཕུད་དེ་ལ་སྐྲ་ཆོག་ཟེར་གྱི་འདོན་པ་ཅིག་འདོན་ཡ་འདུག་ཁོ་འདོན་པ་བཏོན་ནས་ནི་ཁོ་དེ་ཅིག་དགེ་བསྙེན་གྱི་སྡོམ་པ་ཟིག་གནང་ནས་ནི་དེ་འདྲ་ཅིག་བྱེད་ཀྱི་འདུག་དེ་ན་ནི་དེ་ད་ད་དུང་ཁོ་རང་ལ་མིང་ཅིག་ར་མ་ར་གནང་ནས་གསང་མཚན་འདྲ་བོ་ཅིག་གནང་ནས་དེ་འདྲ་གི་འགྲོ་ལུགས་འགྲོ་སྟངས་ཅིག་འདུག་ཡིན་རྒྱུ་དེ་ཁོ་རང་སྨོན་ལམ་ཅིག་བརྒྱབ་ནས་མ་འོངས་པ་ལ་ནི་ཅིག་གྲྭ་པ་འདྲ་བོ་དེ་འདྲ་གི་ཅིག་དེ་ཡིན་ས་ར། ད་ང་ཚོ་ཅིག་ག་རེ་ན་མ་ན་ནི་ཁོ་གྲྭ་པ་གི་གྲྭ་པ་འདི་ད་རྩ་ཆེན་པོ་ནི་ད་ག་ནི་སངས་རྒྱས་བཅོམ་ལྡན་འདས་ལ་ཁྱིམ་སྤངས་ནས་རབ་ཏུ་བྱུང་བ་རེད་བ། ད་ཁོ་གྲྭ་པ་བྱེད་མ་ཐུབ་རེད་མ་གཏོགས་དངོས་གནས་བཤད་ན་གྲྭ་པ་བྱེད་དགོས་ཡ་ཅིག་ཆགས་བསྡད་པ་རེད་བ། གྲྭ་པ་བྱས་ནས་ནི་ཉམས་ལེན་བྱས་ནས་ད་ཁོ་འཇིག་རྟེན་འཁོར་བ་ག་ནས་ཅིག་ག་རེ་ཟེར་དགོས་རེད། འདི་མཚམས་བཞག་ཡ། ཁྱིམ་སྤངས་ནས་ད་ཅིག་མང་པོ་ཅིག་བྱེད་དགོས་ཡ་ཅིག་ཆགས་བསྡད་པ་དེ་ནི་གལ་ཆེན་པོ་སོང་ཙང་ད་ཅིག་རྟེན་འབྲེལ་འདྲ་བོ་དེ་འདྲ་ཅིག་བསྒྲིགས་ནས་དེ་ཡིན་རྒྱུ་དེ་རྟེན་འབྲེལ་གྱི་ཆེད་དུ་རེད། ད་ང་ཚོ་དེ་བུ་མོ་ན་ད་འདྲ་ད་དགེ་བསྙེན་གྱི་ཆ་ཟིན་ཡིན་དུས་སྒང་ལ་དེ་སྐྲ་ཕུད་དེ་ཕལ་ཆེར་ནི་ཕུད་མི་ཆོག་པ་ག་ཡིན་རྒྱུ་མ་རེད། ཡོད་ཕྱིན་ནས་ད་དེ་ཁོ་ད་ག་ཟེ་མ་ཟེ་ག་ནས་ནང་ནས་སྐྲ་ཟེ་བཏབ་ཡ་ཟིག་ཕན་གི་ཡོད་ས་མ་རེད། དེ་ཅིག་འདོན་ཡ་ཅིག་འདུག་ཡ། དེ་ཅིག་བཏོན་ནས་བཏོན་ནས་དེ་ནི་ཁོ་དེ་ཡང་ཅིག་ད་ལྟ་ག་དེ་ལོ་དང་དུས་ཚོད་ལ་ཁྱད་པར་ཟིག་ག་མི་འདུག་ཨ་ནི་ཅིག་དང་པོ་དེ་འདྲ་བྱེད་དགོས་ཡ། གཉིས་པ་དེ་འདྲ་བྱེད་དགོས་ཡ་དེ་འདྲ་ཟེར་ག་མི་འདུག་ཨ་ནི་ཁོ། དཔེར་ན་ང་ཚོ་དེ་རབ་བྱུང་སྒྲུབ་དུས་སྒང་ལ། རབ་བྱུང་ཟེར་དགེ་ཚུལ་གྱི་སྡོམ་པ་བྱེད་དུས་སྒང་ལ་དང་པོ་དགེ་བསྙེན་སྒྲུབ། དེ་ནས་རབ་བྱུང་སྒྲུབ། དེ་ནས་དགེ་ཚུལ་སྒྲུབ། དེ་འདྲ་ཞིག་གསུམ་མཉམ་སྦྲགས་འདྲ་བོ་ཞིག་ཕལ་ཆེར་བྱེད་ཀྱི་ཡོད་རེད། དེ་དུས་སྒང་ལ་ཨ་ནི་ཡིན་གཅིག་མིན་གཉིས་མགོ་གི་སྐྲ་དེ་ལེན་གྱི་ཡོད་རེད། ཁོ་དེ་དུས་སྒང་ལ་འགྲོ་གི་ཡོད་རེད། མགོ་དེ་སྐྲ་ཕུད་ཟེར་སྐྲ་ཆུང་། ད་དེ་དེ་འདྲ་འདྲ་བོ་ཅིག་དེ་མི་གསལ་བོ་ཟིག་ཤེས་གི་མི་འདུག་དེ་ད་དེ་ཁོ་ཡང་ཅིག་ལམ་འདྲ་བོ་དེ་འདྲ་ལ་བཀའ་འདྲི་བྱས་ན་ཨ་ནི་གསལ་ཡ་མེད་འགྲོ། ལགས་སོ། ལགས་ལགས་སོ། ཨ་ནི་ད་ཕལ་ཆེར་འདི་རང་ཡིན་ས་རེད། ང་ཚོ་ད་ལྟ་དེ་སྤྱིར་བཏང་འདི་སྒྲ་དང་བརྙན་འདི་གའི་དེ་བཅུག་སྒྲིག་བྱས་བྱས་རྗེས་ལ་ང་ཚོ་ཡང་ཡུ་ཊུབ་ནང་ལ་འདུག་སེ་ནས་བླུགས་བཞག་གི་ཡིན། ཨ་ནི་ད་རིང་ང་ཚོ་ཚོགས་བཅར་གནང་མཁན་ད་ལྟ་མི་སྤྱིར་བཏང་ད་ཅི་འགོ་བཙུགས་ལ་ད་མང་པོ་བྱུང་སོང་། ད་ཡིན་ནའི་སློབ་གྲྭ་ཕྲུ་གུ་འདི་ཚོ་ཕལ་ཆེར་ཞལ་ལག་བཏང་ཡིན་ན་ཅིག་ཆུ་ཚོད་7་ལས་དེ་བྱུང་མ་སོང་། ལགས་སོ། ཨ་ནི་ད་རིང་ང་ཚོ་ད་ལྟ་བརྗོད་གཞི་འདི་ད་གཙོ་བོ་སྤྱིར་བཏང་བྱིས་པ་ཉེར་སྤྱོད་ཀྱི་འབེལ་གཏམ་ལས་འཕྲོས་པའི་གི་ད་ད་ལྟ་གལ་ཆེ་བ་དེ་འདྲའི་ཁ་ཤས་ཤིག་ད་དམིགས་བསལ་གྱི་ད་སྲོལ་རྒྱུན་དང་འབྲེལ་བ་ཡོད་པའི་བྱེད་སྒོ་དེ་ཚོའི་ཐོག་ལ་ད་སྨན་རམས་པ་འཇམ་དབྱངས་རྒྱ་མཚོ་ལགས་འདི་ནས་མར་གསུངས་སོང་། དམིགས་བསལ་གྱི་ད་རིང་གི་དེའི་ཐོག་ནས་ད་ཅིག་ག་རེ་བོད་པའི་གི་ཐ་སྙད་དེ་ཚོ་མང་པོ་ཅིག་ལ་དོ་སྣང་གནང་དགོས་ཀྱི་ཡོད་པ་དེ་ཅིག་གསུངས་སོང་ར། འདི་ནས་ང་ཚོ་བྱིས་པ་ཉེར་སྤྱོད་དང་འབྲེལ་བའི་གི་ཐོག་ལ་ཡ་ནི་ཉམས་ཞིབ་དང་ད་དེ་འདྲའི་དེའི་སྐོར་ལ་ད་ཐེ་སིས་དེ་འདྲས་ང་ཚོ་རབ་འབྱམས་པ་དང་འབུམ་རམས་པ་དེ་འདྲས་གནང་བའི་སྐབས་སུ་ཡང་ཐེ་སིས་དེ་འདྲས་བྲིས་དགོས་ཡ་དེ་ཚོ་ཅིག་བོད་པའི་གི་ད་ལྟ་རིག་གཞུང་དང་མང་པོ་ཅིག་གི་ད་ལྟ་དེ་འབྲེལ་བའི་ཐོག་ནས་གནང་དགོས་གནང་ཡ་དེ་འདྲ་ཡོད་པ་དེ་ཅིག་གསུངས་སོང་ར། ཨ་ནི་དེ་ནས་ད་ལྟ་དམིགས་བསལ་ད་ལྟ་ང་ཚོ་མིང་བཏགས་ཡ་དེ་ཚོ་ཡིན་པ་ཡིན་ནའི་གི་ཅིག་ད་ག་ས་བཞག་པ་མ་ཡིན་པ་དེ་ཚོ་ལ་ཡང་རྒྱབ་ལྗོངས་ཀྱི་ད་ལྟ་དེ་རིག་གཞུང་ཡོད་པ་དང་དེ་འདྲའི་ཐོག་ནས་ད་ག་ད་ཅིག་གི་ནམ་རྒྱུན་སྤྱི་བཏང་ཡིན་པ་གང་ཞིག་ལ་ང་ཚོས་མང་པོ་ཅིག་གི་ག་རེ་རྒྱབ་ལྗོངས་དང་དེ་ཚོ་མ་ཤེས་པའི་ཐོག་ནས་ཅིག་རྒྱུ་མཚན་དང་དེ་ཚོ་མ་ཤེས་པའི་ཐོག་ནས་དེ་འདྲ་བྱས་བསྡད་ཀྱི་འདུག་དེ་ཚོ་ཡིན་པ་ནས་ད་རིང་ད་ལྟ་དེ་ད་གསུང་བཤད་ཀྱི་བརྒྱུད་རིམ་ནང་ལོགས་ནས་མང་པོ་ཅིག་གསལ་པོ་ཆགས་ཐུབ་སོང་བསམ་གྱི་འདུག་ཨ་ནི་དེ་ནས་ཕྲུ་གུ་གི་ཆུང་ཆུང་སྒང་ནས་ད་ད་ལྟ་ཕྲུ་གུ་ཨམ་ཅོག་རྣ་བ་ཕིག་ཡས་དེ་ཚོ་ཡིན་ན་ཟླ་བ་8་ཙམ་ནས་ཕིག་དགོས་ཡ་དེ་ཚོ་ཡི་རྒྱུ་མཚན་ག་རེ་ག་རེ་ཡིན་མིན། བུ་མོ་སྐྲ་སྟོན་བྱེད་ཡ་དེ་ཚོའི་དམིགས་བསལ་གྱི་ད་བྱིས་པ་དེ་རེད་ཤག་ལོ་15་ཙམ་ནས་སྐྲ་སྟོན་བྱེད་དགོས་ཡ་ད་དེ་ཚོའི་ད་དགོས་པ་རྒྱུ་མཚན་དང་བཅས་མང་པོ་ཅིག་དེ་ནས་མ་ད་གཙོ་བོ་ད་སྨན་པ་མཆོག་ད་ལྟ་མདོ་སྨད་ཨ་མདོའི་གི་ད་ལུགས་སྲོལ་རེད། ཆུང་དུས་ནས་ཕ་གི་སོ་སོའི་གི་ད་གང་ལྟར་ཡུལ་ལ་བསྡད་པའི་གི་ མཐོང་བ་ཉམས་མྱོང་དང་དེ་འདྲའི་གི་ཐོག་ནས་གསུངས་སོང་། དེ་མིན་གྱི་ད་ང་རང་ཚོ་བོད་དབུས་ཕྱོགས་ལ་ཡིན་ན་གཙང་ཕྱོགས་ལ་རེད། ད་དེ་ནས་ཡར་སྟོད་ཕྱོགས་ལ་ད་བོད་རྒྱལ་ཁབ་དེ་གང་ལྟར་རྒྱ་ཆེན་པོ་ཞེ་པོ་ཡིན་དུས་ག་ནས་སྲོལ་རྒྱུན་ད་ལྟ་དེ་རིག་གཞུང་གི་ད་དཔེ་མང་པོ་བྱེད་སྒོ་དེ་འདྲ་མང་པོ་འདུག་དེ་ཚོ་ཡིན་ནའི་ང་རང་ཚོ་གཅིག་ཚང་མས་ཀྱི་ཤེས་རྟོགས་དགོས་ཡ་གལ་ཆེན་པོ་འདྲ་ཞིག་མཐོང་གི་འདུག་ཨ་ནི་ད་རིང་ང་ཚོ་དེ་ལ་འདུག་ཟེར་ནས་དུས་ཚོད་བཏོན་གནང་ནས་ད་ཕལ་ཆེར་ཆུ་ཚོད་2་དང་ཕྱེད་ཀ་ཙམ་འདྲ་བོ་ཟིན་ས། ཨོ་དེ་འདྲ་ཞིག་ནས་དུས་ཚོད་བཏོན་གནང་བ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་ཚོ་སྤྱི་བཏང་བགྲེས་པ་རེད་གཞོན་པ་རེད། དམིགས་བསལ་གྱི་ད་ལྟ་ད་སློབ་གྲྭ་གསར་པ་ཡར་ཐོན་ཡོང་མཁན་མང་པོ་ཅིག་ཡོང་གི་རེད། ཁོ་རང་ཚོ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་འདི་ནས་ཡང་ད་ཕལ་ཆེར་དེབ་གཉིས་པ་དེ་ད་ལྟ་ཅིག་ཡང་བསྐྱར་ཁ་སྣོན་འདི་འདྲ་གནང་བྱས་2008་ཙམ་ཞིག་ལ་དེབ་གསར་པ་ཅིག་བཟོས་སོང་། ད་དེ་ཕལ་ཆེར་པར་སྐྲུན་མགྱོགས་པོ་བྱེད་ཐུབ་ཡ་རེ་བ་འདྲ་བོ་ཅིག་ཡོད། འདི་ནང་ལ་ཡང་ཁ་སང་སྔོན་མ་2001་ནས་འདིའི་སྒང་ལ་ཡང་ཁ་སྐོང་བྱེད་ཡ་ད་དེ་ཚོ། གཅིག་དེ་འདི་རེད་ཤག་ང་ཚོ་ད་བུད་མེད་ཐོག་ལ་ད་ལྟ་ད་ཆེད་ལས་པ་བྱས་པ་ཡིན་ན་ཚན་ཁག་འདྲ་བོ་ཅིག་མ་བཟོས་ནས་ད་གལ་ཆེན་པོ་ཅིག་རེད་དོ། ཨ་ནི་ད་ལྟ་ཕྱི་ལུགས་ཀྱི་ཐོག་ནས་ཡིན་ན་ག་ནི་ཀོ་ལོ་ཇི་ལ་ནི་གང་ལྟར་བུད་མེད་མོ་ནད་ཁོ་རང་སྒང་ལ་ཚན་ཁག་སྒང་ལ་དེ་འདྲའི་ཉམས་ཞིབ་བྱེད་ཡ་རེད། ཨ་ནི་རྗེས་མ་མ་འོངས་པ་ནས་ད་ཝཱ་ར་ཎ་སི་དང་དེ་བ་ཡིན་ན་འདི་བྱེད་ཀྱི་འདུག་ད་ལྟ་རབ་འབྱམས་པའི་གི་MD་གི་ད་ལྟ་སློབ་ཁྲིད་འགོ་བཙུགས་ར། དེ་འདྲའི་འགོ་བཙུགས་དུས་ག་ནས་ང་ཚོ་གི་ད་ཆེད་ལས་ད་ཚན་ཁག་ཁག་ཁག་བཟོ་དགོས་ཅིག་ར་ཆེད་ལས་པ། དེ་འདྲའི་སྐབས་སུ་ལ་ཡང་ག་རེ་ཅིག་གི་མོ་ནད་འདྲ་པོ་ཡིན་པ་ཡིན་ན་ཡང་དེ་ཚོའི་ཐོག་ལ་ཅིག་གི་ཁུངས་བཅོལ་དཔེ་དེབ་དེ་འདྲའི་མང་པོ་དགོས་ཡ་གལ་ཆེན་པོ་རེད་འདུག་སྤྱིར་བཏང་ཕྱི་ལུགས་ཐོག་ནས་ད་མང་པོ་འདུག་མོ་ཌརན་མེ་ཌི་སིན་ག་ནི་ད་ལྟ་དེ་བུད་མེད་ཀྱི་འཕྲོད་བསྟེན་སྒང་ལ། ད་ཡིན་ནའི་གི་ང་རང་ཚོ་བོད་པའི་གི་གཞུང་ནང་ལ་སྤྱིར་བཏང་ནས་རྒྱུད་བཞི་གཙོས་པའི་གི་ད་གསུང་འབུམ་དང་དེ་འདྲའི་ཅིག་ནང་ལ་ཡོད་ད་ཡོད་རེད། དེ་ཡིན་ནའི་ད་དུང་འདིའི་སྒང་ལ་ཁ་གསལ་བ་དང་ད་ནན་པ་དང་དམིགས་བསལ་གྱི་ད་ཁ་སྐོང་བྱས་པའི་ཐོག་ནས་དེ་འདྲའི་དཔེ་དེབ་དེ་འདྲའི་ཐོན་ཡ་གལ་ཆེན་པོ་འདྲ་བོ་ཆགས་ཀྱི་འདུག་ཨ་ནི་སྨན་རམས་པ་ད་ལྟ་འཇམ་དབྱངས་རྒྱ་མཚོ་ལགས་ནས་དེབ་གསར་པ་ཅིག་ཕལ་ཆེར་ཕྱོགས་སྒྲིག་ཚང་མ་འདྲ་བོ་ཟིན་པ་ཡིན་ཟེར། འདི་གང་མགྱོགས་མགྱོགས་ཐོན་ཐུབ་ཡ་གི་རེ་བ་ཡོད་ཞུ་ཡ་ཡིན། ཡང་ང་ཚང་མ་གི་ཡང་དེབ་གཉིས་པ་དེ་ཀློག་ཐུབ་ཡ་གི་རེ་བ་ཡོད་ཞུ་གི། ལགས་སོ། སྨན་རམས་པ་འཇམ་དབྱངས་རྒྱ་མཚོ་ལགས། ཐུགས་རྗེ་ཆེ། ཨ་ནི་སྨན་པ་ལྷག་པ་སྒྲོལ་མ་ལགས་ཐུགས་རྗེ་ཆེ། མཇལ་བ་དགའ་པོ་བྱུང་། ཨ་ནི་ནར་སི་དབྱངས་ཅན་ལགས་ཕེབས་ཤག་དབྱངས་ཅན་ལགས་ཀྱིས་ཐུགས་རྗེ་ཆེ། ནར་སི་དབྱངས་ཅན་ལགས། ལགས་ཐུགས་རྗེ་གནང་ནར་སི་ལགས། ལགས་སོ། བཱའི་བཱའི། ཡ་ཐུགས་རྗེ་ཆེ།